ད་རིང་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ཁྱབ་ཁོངས་ཨ་ནི་འགྲེམས་སྟོན་ཚན་པས་གོ་སྒྲིག་ཞུས་པའི་ཐོག་ནས་ད་ག་སོ་རེད། ད་ཅིག་ཉེ་ཆར་ཨ་ནི་ཟླ་བ་འདིའི་གི་ཕྱི་ཚེས་13ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དབུ་འབྱེད་གནང་བའི་གི་ད་ག་འདྲ་ངས་བསྒྲིགས་བཞག་པའི་གི་ག་འདྲ་དཔལ་མཆོག་འོ་དོད་བཟང་པོའི་སྐོར་གྱི་དཔེ་རྙིང་ཕྱོགས་བསྡུས་པད་དཀར་ལྗོན་པ་ཞེས་པའི་དེབ་དེའི་སྐོར་ལ་ཡ་ཨ་ནི་ཅིག་ག་སོ་རེད། ངོ་སྤྲོད་འདྲ་བོ་ཅིག་དང་དེའི་ཐོག་ལ་ཡ་ཅིག་བྱུང་ན་ཁ་སང་འགྲེམས་སྟོན་ཚན་པའི་འགན་འཛིན་གྱིས་འདུག་སེ་འབོད་སྐུལ་ཞུ་བ་གཞིར་བཟུང་བྱས་བྱས་དེ་རིང་འདུག་སེ་འདིར་བཅར་གྱི་ཡོད། རྩ་བའི་ད་ལན་ང་ཚོ་དེ་ད་ཟླ་བ་འདིའི་ནང་ལོགས་ལ་ཡ་མཆོག་འོ་དོད་བཟང་པོ་དང་འབྲེལ་བའི་གི་དེ་ལ་ཡ་ད་ཁ་སང་ཁེ་ཉིན་འགྲེམས་སྟོན་དབུ་འབྱེད་གནང་ཡ། ཨ་ནི་ང་ཚོ་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་ག་འདྲ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་མཆོག་འོ་དོད་བཟང་པོའི་གི་གོང་ས་སྐྱབས་མགོན་ཆེན་པོ་ཉིད་ཀྱིས་མཛད་པའི་མཆོག་འོ་དོད་བཟང་པོའི་གསོལ་འདེབས་ཅིག་མཛད་གནང་ཡོད་རེད། འོ་དེའི་གི་ལྗགས་ལུང་ཅིག་འདུག་བྱས་ནས་སྐྱབས་འཇུག་ཞུ་བ་གཞིར་བཟུང་བྱས་བྱས་ཨ་ནི་ས་ག་ཟླ་བའི་ནང་ལོགས་ལ་ཡ་མཆོག་འོ་དོད་བཟང་པོ་ཨ་ནི་ག་འདྲ་ཅིག་བསྟེན་རྫོགས་ཞུས་པའི་ཐོག་ནས་ཨ་ནི་དེའི་མདུན་ལ་ཡ་མ་ཎི་དུང་སྒྲུབ་སྐབས་ལ་ཡ་ལྗགས་ལུང་འདུག་ཞུ་ཡ། ཨ་ནི་ད་ལྟ་དེབ་དེ་ཨ་ནི་ཕྱི་ཚེས་13ཉིན་ད་དེབ་དེ་དབུ་འབྱེད་ཞུ་ཡ་བྱས་བྱས་ཨ་ནི་འཕགས་མཆོག་འོ་དོད་བཟང་པོ་དང་འབྲེལ་བའི་གི་ཨ་ནི་ག་སོ་རེད། ད་ག་འདྲ་ཅིག་དོན་ཚན་གསུམ་འདིའི་ཐོག་ལ་ཡ་ད་ང་རང་འདུག་བྱས་ནས་བཅར་བྱས་ད་ད་ནི་ཉི་མ་20་རྩ་གྲངས་ཤིག་འདུག་འགྲོ་བསྡད་ཀྱི་འདུག་ད་དང་པོ་དེ་ག་སོ་རེད། འཕགས་མཆོག་འོ་དོད་བཟང་པོའི་ངའི་དེབ་དེའི་མིང་ལ་ཡ་ཨ་ནི་འཕགས་མཆོག་འོ་དོད་བཟང་པོའི་སྐོར་གྱི་དཔེ་རྙིང་ཕྱོགས་བསྡུས་པད་དཀར་ལྗོན་པ་ཟེར་འདུག་བཏགས་བཞག་ཡོད། མོ་འདི་ག་ཟེར་ན་ད་སྤྱིར་བཏང་གི་ང་ཚོའི་བྱང་ཆུབ་སྤྱན་རས་གཟིགས་དེ་ད་ཉེ་བའི་སྲས་ཆེན་བརྒྱད་ནང་ནས་བྱང་ཆུབ་སེམས་དཔའ་ད་ག་འདྲ་མང་པོ་ཡོད་ནང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲ་ཅིག་ཁོ་ལ་ཡ་ད་ག་འདྲ་ཅིག་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའ་མང་པོ་ཡོད་ནང་ནས་ཧ་ཅང་གི་ཉེ་བའི་གི་ཨ་ནི་བྱང་སེམས་ཉེ་བའི་སྲས་ཆེན་བརྒྱད་ནང་ནས་ཨ་ནི་སྤྱན་རས་གཟིགས་དེ་ཅིག་ཆགས་བསྡད་ཡོད་རེད། ད་ཁོ་ང་ཚོ་ཐུན་མོང་གདུལ་བྱའི་གི་སྣང་ངོ་ལ་ཡ་ག་འདྲ་ཅིག་ཐུན་མོང་གི་གནས་ཚུལ་བཤད་པ་ཡིན་ན་ཐུན་མོང་མ་ཡིན་པའི་ངེས་པ་དོན་ལ་ཡ་དུ་སངས་རྒྱས་ཟིན་པ་བྱས། ཨ་ནི་ཐུན་མོང་གི་དེ་ཡིན་དུས་ཙམ་པ་ལ་ཡ་དང་ག་འདྲ་ཅིག་མཆོག་འོ་དོད་བཟང་པོ་དེ་འདིའི་གི་ཨ་ནི་སྤྲུལ་པའི་རྣམ་རོལ་འདྲ་བོ་ཅིག་དང་དེའི་གི་ད་ག་འདྲ་ཅིག་ངོ་བོ་ཅིག་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པ་རོ་ཅིག་ང་ཚོ་ལ་ཡ་ད་ག་འདྲ་ཅིག་སེམས་ཅན་གྱི་དོན་ལ་ཡ་འདུག་བྱས་ནས་བྱོན་བསྡད་པ་ཅིག་ཆགས་ཡོད་དུས་ཙམ་པ་ལ་འཕགས་མཆོག་འོ་དོད་བཟང་པོའི་ཨ་ནི་ད་དེའི་གི་ཨ་ནི་ནང་དོན་འདྲ་བོ་དེ་ཨ་ནི་དཔེ་རྙིང་ཕྱོགས་བསྡུས་ཅིག་ད་ག་འདྲ་ཅིག་དེ་སྔ་ག་འདྲ་ཅིག་མཆོག་འོ་དོད་བཟང་པོ་དང་འབྲེལ་བའི་ད་ཡིག་ཆ་ཡོངས་སུ་རྫོགས་པ་ཅིག་ད་འདི་ཐུག་མ་རེད། ད་ག་འདྲ་ཅིག་གཙོ་བོ་དེ་ཨ་ནི་ང་ཚོ་རྫོང་དཀར་ཆོས་སྡེ་གྲྭ་ཚང་ལ་ཡོད་བསྡད་པའི་གི་ཡིག་ཚགས་དེ་གའི་གྲས་དེ་ད་མང་པོ་ཅིག་ག་འདྲ་ཅིག་ང་ཚོ་ག་འདྲ་བྲིས་མ་ཅིག་ད་ག་འདྲ་ཅིག་གཅིག་རང་ཅིག་ཡིན་པ་ཡིན་དུས་ཙམ་པ་ལ་ཡ་དེ་རེད། འདི་སྒང་ལ་ཡ་དེ་མིན་གྱི་ད་ག་འདྲ་ང་ཚོ་ཡིག་ཆ་རྙིང་པ་གང་ནས་ག་བ་ཡོད་ནའི་འདུག་སེ་འཐབ་རྩོད་བྱས་བྱས་ག་ཚོད་ཐུབ་ཐུབ་ཀྱི་འབད་རྩོལ་བྱས། འོ་དེ་གའི་གྲས་དེ་ཨ་ནི་ཕྱོགས་གཅིག་ཏུ་བསྡུས་ཐུབ་པ་བྱུང་བ་ཡིན་ན་ཨ་ནི་ག་འདྲ་ཅིག་ཕན་ཐོགས་ཆེན་པོ་ཡོང་ས་རེད་དྲན་བྱས་འདུག་ཟེར་ནས་ཕྱོགས་བསྡུས་བྱས་ཅིག་དང་། ཨ་ནི་འདི་ད་ཅིག་ང་ཚོའི་མིང་ལ་པད་དཀར་ལྗོན་པ་ཟེར་བྱས་ནས་བཏགས་དགོས་ཡ་དེ་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་ག་འདྲ་ཅིག་ཕྱག་གི་ཨ་ནི་གང་ཟེར་ཕྱག་མཚན་འདྲ་བོ་དེ་གཡས་པའི་གི་ག་འདྲ་ཅིག་ག་ས་ཕྱག་ལ་ཡ་ག་འདྲ་མེ་ཏོག་པད་མ་དཀར་པོ་ཞིག་ཏུ་བསྣམས་བཞུགས་ཡོད་རེད། ཨ་ནི་འདི་གང་ལྟར་ང་ཚོ་སྤྱན་རས་གཟིགས་ཀྱི་མཚན་ལ་ཡང་ཨ་ནི་པད་དཀར་འཛིན་པ་དང་པད་དཀར་འཆང་བ་དང་འདི་འདྲས་གསུངས་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་འདིའི་ཐོག་ནས་ཨ་ནི་པད་དཀར་ཟེར་དུས་ད་ཆུན་པོ་ལབ་པའི་སྐབས་ལ་ཡང་ང་ཚོ་བན་ཆི་ཟེར་བ་རེད། ད་གང་ལྟར་ང་ཚོ་ཆག་པ་ཅིག་ལ་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ངའི་གི་མ་ད་གང་ལྟར་དེབ་དེ་བྲིས་པའི་སྐབས་ལ་ཡང་དོན་ཚན་འདྲ་བོ་དེ་དྲུག་སྒང་ལ་ཡང་ད་གང་ལྟར་ཇོ་བོ་དང་འབྲེལ་བའི་གི་གང་ལྟར་སྤྱན་རས་གཟིགས་དང་འབྲེལ་བའི་གི་ཨ་ནི་དོན་ཚན་འདྲ་བོ་དེ་དྲུག་སྒང་ལ་ཡང་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་ཡང་གང་ལྟར་ཅིག་ང་ཚོས་ཆུན་པོའམ་ཆག་པ་དྲུག་སྒང་ལ་ཡང་འགྲིག་གི་ཡོད་དུས་ཙམ་པ་ལ་ཨ་ནི་པད་དཀར་ཆུན་པོ་ཟེར་བྱས་འདུག་ཟེར་ནས་ལྟ་ཡ་ཅིག་བྱུང་སོང་ཟེར་ནས་འདུག་ཟེར་ནས་ཅིག་ཞུ་གི་ཡིན། ད་དེ་ནས་ང་ཚོས་ད་མཆོད་བརྗོད་འདྲ་བོ་ཅིག་ཞུས་པ་ཡིན་ན། བྱང་ཆུབ་ཐུགས་ནི་ཙན་དན་ཡུམ་ལས་འཁྲུངས། རོང་ལམ་དོག་ལ་རྫུ་འཕྲུལ་ཞབས་ཀྱིས། མཐུ་ཆེན་འགྲོ་དོན་འདོད་ལེགས་བསྟན། འོ་དོད་བཟང་པོའི་ཞབས་ལ་གསོལ་བ་འདེབས། ད་འདི་སྤྱིར་བཏང་གི་ངེད་ཀྱིས་ཞིབ་འཇུག་བྱེད་པའི་བརྒྱུད་རིམ་ཁྲོད་ལ་ཡང་འདི་ཚིག་འདི་མཛད་པ་པོ་འདི་འདི་ཡིན་གསལ་བོ་ཞིག་གས་བྱུང་མ་སོང་སྟེ། ཨ་ནི་སྔོན་རབས་ཀྱི་ཨ་ནི་རྒན་པ་ཚོས་ཀྱིས་ཨ་ནི་ཁོང་གསུང་རྒྱུན་ལ་ཡང་འཕགས་པ་རང་གིས་འདུག་ཟེར་ནས་གསུང་བྱོན་པ་རེད་ཟེར་གསུང་བྱོན་ནས་ཨ་ནི་གསོལ་འདེབས་དེ་མཛད་པ་རེད་ཟེར་ནས་དེ་གསུང་གི་འདུག་དེ་ཡིན་དུས་རྩ་བའི་གི་གྲྭ་ཚང་གི་ཅིག་དེ་སྔ་བོད་ལ་ཡང་དགེ་འདུན་བརྒྱ་ཕྲག་ཚོས་ཀྱི་འདོན་དེ་ཅིག་ནང་ལོགས་འདི་ཡོད་བསྡད་པ་ཅིག་དང་། ཨ་ནི་ང་ཚོ་བཙན་བྱོལ་ལ་འབྱོར་བའི་རྗེས་ལ་ཡང་ཨ་ནི་ཅིག་ཇོ་བོ་འོ་དོད་བཟང་པོ་ད་ཅིག་དང་སྐྱབས་མགོན་རིན་པོ་ཆེ་ཕྱག་ལས་དུ་ཞུས་ཡོད། དེ་ནས་གྲྭ་ཚང་གི་དགེ་འདུན་ཚོས་འདོན་དེ་ཅིག་འདུག་ཟིན་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་འདིའི་ནང་ལོགས་ལ་ཡང་གང་ལྟར་ཅིག་ཚིགས་བཅད་བཞི་དེ་ནང་ལོགས་ལ་ཡང་གང་ལྟར་ཤོ་ལོ་ཀ་གཅིག་པོ་དེའི་ནང་ལོགས་ལ་ཡང་གང་ལྟར་ཅིག་འཕགས་པ་འོ་དོད་བཟང་པོའི་རྣམ་ཐར་འདྲ་བོ་ཅིག་སྙིང་བསྡུས་འདྲ་བོ་ཅིག་མཚོན་གྱི་འདུག་དྲན་གྱི་འདུག་ང་རེ་ད་དེ་ག་ཟེར་ན། བྱང་ཆུབ་ཐུགས་ནི་ཙན་དན་ཡུམ་ལས་འཁྲུངས། ད་ད་ལྟ་གང་ལས་འཁྲུངས་སའི་གི་གང་ལྟར་ང་རང་ཚོ་མི་ཡིན་ན་ཁོ་ཅིག་གང་ལྟར་ཅིག་སྤྱིར་བཏང་གི་ང་རང་ཚོ་ནང་པའི་གཞུང་ནང་ལོགས་ལ་སྐྱེ་གནས་བཞི་འདྲ་བོ་བཤད་བསྡད་ཡོད་རེད་བ། ཨ་ནི་མངལ་སྐྱེས་དང་སྒོང་སྐྱེས་དང་རྫུས་སྐྱེས་དང་དྲོད་སྐྱེས་ཟེར་ནས་འདུག་གསུངས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ཨ་ད་དེ་སྤྱིར་བཏང་གི་ག་སུ་རེད། ད་ཅིག་འཕགས་པའི་གི་རང་བྱུང་འཕགས་པ་ཆེ་བཞིའམ་ལྔ་དེ་ཨ་ནི་འཁྲུངས་ས་དེ་ཙན་དན་སྡོང་པོ་ཅིག་ལ་འཁྲུངས་ཡ་དང་། ཨ་ནི་དེ་ནས་ཙན་དན་སྡོང་པོར་འཁྲུངས་པ་ཙམ་མ་ཟད་ཨ་ནི་བོད་ལ་ཡང་ཕེབས་པའི་སྐབས་ཀྱི་ཅིག་གནས་སྟངས་དེ་རོང་ལམ་ཐོག་ལ་རྫུ་འཕྲུལ་ཞབས་ཀྱིས་བཅགས་ཟེར་བྱས་ནས་ཚིགས་བཅད་གཉིས་པ་དེ་བཏོན་བསྡད་ཡ་དང་། ཨ་ནི་ཡང་ད་གང་དུ་བཞུགས་སའི་གི་གནས་དེ་ཨ་ནི་ག་པར་བཞུགས་པ་ཟེར་ན་ཡང་སྐྱིད་རོང་ལ་ཡང་རྡོ་ལེབ་ཅིག་གི་སྟེང་ལ་ཡང་བཞུགས་པ་ཡིན་དུས་ཙམ་ལ་ཐུགས་རྗེ་འགྲོ་དོན་རྡོ་ལེབ་སྟེང་དུ་མཛད་བཞུགས། ག་ས་ཐུགས་རྗེ་འགྲོ་དོན་རྡོ་ལེབ་སྟེང་དུ་མཛད་འམ་བཞུགས། ཨ་ནི་འོ་དེ་བཟང་པོའི་ཞབས་ལ་གསོལ་བ་འདེབས་ཟེར་ད་དེ་ནམ་རྒྱུན་ཡོངས་སུ་གྲགས་པའི་གི་ཨ་ནི་འཕགས་པའི་གསོལ་འདེབས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་འདི་དང་འབྲེལ་ནས་ཨ་ནི་ཇོ་བོ་འོ་དེ་བཟང་པོའི་སྐོར་གྱི་ངོ་སྤྲོད་སྙིང་བསྡུས་ཅིག་དེ་ངས་ཞུས་པ་ཡིན་ན། སྤྱིར་བཏང་གི་གནའ་རབས་ཀྱི་ད་ཇོ་བོ་འོ་དེ་བཟང་པོ་དང་འབྲེལ་བའི་གི་རྒྱལ་རབས་ལོ་རྒྱུས་ད་གང་ལྟར་ཅིག་ཧ་ལམ་གྲགས་ཆེ་བའི་གི་བོད་ཀྱི་རྒྱལ་རབས་ཡོངས་སུ་རྫོགས་པ་འདི་ཧ་ལམ་གྱི་ནང་ལོགས་ལ་ཡང་ཨ་ནི་ཇོ་བོ་འོ་དེ་བཟང་པོའི་སྐོར་འཁོད་བསྡད་པ་ཅིག་དང་། ཨ་ནི་བླ་མ་སྐྱེས་ཆེན་དམ་པའི་གསུང་འབུམ་ཨ་ནི་གང་ལྟར་ཅིག་མང་པོ་ཅིག་ནང་ལོགས་ལྷག་དོན་དུ་ཨ་ནི་གོང་ས་ལྔ་པ་ཆེན་པོའི་གི་དུ་གུ་ལའི་གོས་བཟང་རེད། ཨ་ནི་དེ་མིན་གྱི་ད་གསུང་མང་པོ་ཞིག་ནང་ལོགས་ལ་རྩ་བའི་གི་ངེད་ཀྱི་ཨ་ད་དེབ་དེའི་སྐུ་གཤམ་དེ་ལ་ཡང་ཨ་ནི་དེ་འདྲའི་གི་ད་གང་ལྟར་ཅིག་རྒྱལ་རབས་ལོ་རྒྱུས་ད་གང་ལྟར་ཅིག་གསུང་འབུམ་དེ་འདྲའི་བརྒྱ་ལ་ཉེ་བ་ཅིག་གི་ངའི་དཔེ་ཆའི་མཚན་དང་མཛད་པ་པོ་ཨ་ནི་སུ་ཡིན་མིན་ཨ་ནི་དུས་ཚོད་ག་བ་ལ་ཡིན་མིན་དེ་གའི་གྲས་དེ་ངའི་རེའུ་མིག་ཅིག་ནང་ལ་ཡང་བཀོད་བཞག་ཡོད། ད་ཡིན་ན་ཡང་དང་པོ་ཅིག་འཕགས་པ་དང་འབྲེལ་བའི་གནས་ཚུལ་དེ་གང་ལྟར་ཅིག་དུས་རབས་བདུན་པའི་ནང་ལོགས་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོ་ད་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་ཞུ་གི་ཡོད་རེད་བ། ཨ་ནི་ཆེས་གྲགས་ཆེན་པོ་ཆགས་ཀྱི་ཡོད་རེད། ད་གང་ལྟར་ཅིག་མི་བོད་ལ་བཀའ་དྲིན་ཆེན་པོ་འདིའི་ནང་ལོགས་ནས་ལྷག་དོན་དུ་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ང་ཚོ་ད་གང་ལྟར་ཅིག་གང་ལྟར་བོད་ལ་ཡང་ད་ཅིག་འཕགས་པ་སྤྱན་རས་གཟིགས་དེ་གི་བོད་ཀྱི་ཐོག་མ་མི་ཡི་འགྲོ་བ་པས་ཨ་ནི་བར་དུ་ཨ་ནི་གང་ལྟར་ཅིག་ག་སུ་རེད། བོད་ལ་ཡང་ད་དམ་པའི་ཆོས་ཀྱི་སྲོལ་གཏོད་ཨ་ནི་འདི་ཁྲི་སྲོང་ལྡེ་བཙན་དང་ཨ་ནི་མངའ་བདག་ཁྲི་རལ་པ་ཅན་ལ་སོགས་པའི་དུས་སུ་དར་ཞིང་རྒྱས་པར་མཛད་འདུག་ཟེར་ནས་གསུངས་པ་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་དུས་རབས་བདུན་པའི་ནང་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོ་ཕེབས། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ཨ་ནི་འདི་ཅིག་ག་ད་ང་ཚོ་པོ་ཏ་ལ་བཞེངས་ས་དེ་ལ་ཡང་གང་ལྟར་ཅིག་རི་འདིའི་དེ་སྒང་ལ་ཡང་ཕོ་བྲང་དམར་མོ་དེ་བརྩིགས་བྱས་ཨ་ནི་དེའི་ནང་ལོགས་ལ་ཡང་གང་ལྟར་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་དང་པོའི་གི་ད་གང་ལྟར་ཅིག་སྐུ་བརྙན་འདྲ་བོ་དེ་ག་སུ་རེད། འཕགས་པ་རང་བྱུང་ལྔ་ལྡན་ཟེར་བྱས་ད་གང་ལྟར་ང་ཚོ་ད་ལྟ་འདིའི་གི་ད་གང་ལྟར་ཅིག་རྒྱ་ནག་གི་ག་སུ་རིག་གནས་གསར་བརྗེ་སྐབས་ལ་གཏོར་བཞག་པའི་གི་སྐུ་བརྙན་འདིའི་གི་ད་གང་ལྟར་ཅིག་དབུའི་ཚལ་པ་ཁ་ཤས་ཅིག་ང་ཚོ་བཙན་བྱོལ་ལ་འབྱོར་བྱས་ད་ལྟ་རྡ་རམ་ས་གཙུག་ལག་ཁང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཞེངས་བཞག་པའི་སྐུ་བརྙན་འདི་ད་གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་འདི་བཞེངས་བྱས་ཨ་ནི་འདིའི་ཐུགས་ཀ་ལ་ཡང་གང་ལྟར་སྤྱན་རས་གཟིགས་མོ་ག་སུ་རེད། སྲོང་བཙན་སྒམ་པོའི་གི་ཨ་ནི་གང་ལྟར་ཅིག་སྤྲུལ་པའི་དགེ་སློང་ཅིག་འདུག་ཟེར་ནས་སིངྒ་ལའི་གླིང་ནས་ཨ་ནི་གང་ལྟར་གདན་དྲངས་པའི་གང་ལྟར་ཅིག་སྦྲུལ་གྱི་སྙིང་པོ་ལས་བཞེངས་པའི་སྤྱན་རས་གཟིགས་ཁ་ས་པ་ཎི་འདི་བཞུགས། ཨ་ནི་འདི་བཞེངས་ཚར་བའི་རྗེས་ལ་ཡང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་ད་དུང་ཁ་ས་ལྷ་འདི་གིས་ད་གང་ལྟར་ཅིག་11 ཞལ་གྱི་ནི་སྐུ་མདུན་ལ་ཡང་དེ་དུས་ཐུགས་སྨོན་མཛད་བྱས་ད་དུང་ལྷོ་པའི་ཡུལ་ནས་གང་ལྟར་ཅིག་སྐུ་རྟེན་རྩ་ཆེ་འདྲ་གང་ལྟར་ཅིག་ཆོས་རྒྱལ་གྱི་ཐུགས་དམ་གྱི་རྟེན་ལ་ཡང་གདན་ཞུ་ཡོད་པ་ག་རེ་འདུག་དགོངས་ཡོད་བཀའ་ལ་ཡང་ཨ་ནི་ད་ཅིག་ལོ་རྒྱུས་མང་པོའི་ནང་ལོགས་ལ་ཡང་ཨ་ནི་ལྷོ་པའི་གི་ཡུལ་ཟེར་འདྲ་བོ་དེ་འདྲ་དང་མོན་ཡུལ་གླིང་བགྲོད་ཟེར་བཟོ་འདྲ་བོ་དང་ཨ་ནི་དེ་འདྲའི་ཅིག་ཡིག་ཆ་ཁ་ཤས་ཁ་ཤས་ནང་ལ་མ་འདྲ་ཏོག་ཙམ་ཐོན་ཡོང་གི་འདུག་གང་ལྟར་ཅིག་ད་ལྷོ་པའི་ཡུལ་ནས་གང་ལྟར་ཅིག་ཙན་དན་གྱི་ནགས་ཚལ་ཅིག་ནང་ལོགས་ལ་ཡང་ཨ་ནི་ཙན་དན་ད་གང་ལྟར་ཅིག་སྡོང་པོ་ཅིག་ནང་ལོགས་ལ་ཡང་ཨ་ནི་འཕགས་པ་རང་བྱོན་ད་གང་ལྟར་ཆེ་བཞི་ཞིག་ཡོད་པ་གཟིགས་བྱས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་གང་ལྟར་ཅིག་སྤྲུལ་པའི་དགེ་སློང་ཅིག་སྤྲོད་བྱས་ཨ་ནི་འདི་མར་གདན་འདྲེན་ཞུ་ག་བཏང་། འདི་གདན་འདྲེན་ཞུ་ག་བཏང་བའི་སྐབས་ལ་ཡང་ཨ་ནི་ཙན་དན་འདི་ཕར་བརྐོས་བཞག་པའི་སྐབས་ལ་ཡང་ཨ་ནི་ཅིག་གནས་སོ་སོ་ལ་ཡང་ད་གང་སྟ་རེ་བརྒྱབ་པའི་སྐབས་ལ་གང་ལ་མར་སྟ་རེ་བརྒྱབ་པའི་སྐབས་ལ་ཡང་དག་འབུད་བྱས་བྱས་ཨ་ནི་ང་གང་ཚོད་རེད། ཛ་མ་ལི་བཞུགས་ཡོད། ང་ཨ་ནི་གང་ལྟར་ཨ་གམ་བཞུགས་ཡོད། ཨ་ནི་ང་གང་ལྟར་ལོ་ཀེ་ཤྭ་ར་བཞུགས་ཡོད། ང་འོ་དི་བཟང་པོ་བཞུགས་ཡོད་ཟེར་ནས་ཨ་ནི་ང་དེ་འདྲ་བཞུགས་ཡོད། ང་ས་གནས་འདི་ལ་སྐྱོད་བྱས་ང་དེ་འདྲ་བཞུགས་ཡོད། ད་གང་ལྟར་ཅིག་གསུང་བྱོན་པ་དང་ལྷན་དུ་ཨ་ནི་གང་ལྟར་དེ་འདྲའི་གི་ཞལ་ནས་མར་འདི་གསུངས། ཨ་ནི་འདི་གཞི་བཟུང་བྱས་བྱས་ད་གང་ལྟར་ཅིག་གཉིས་ཨ་ནི་གང་ལྟར་ཅིག་བལ་ཡུལ་ལ་བཞུགས་ཡོད། ད་ལྟ་ད་གང་ཚོད་ཅིག་བལ་ཡུལ་རྒྱལ་ས་ལ་ཡོད་བསྡད་པ་དང་ཅིག་ཨ་ནི་གང་ལྟར་པ་ཊན་ལ་ཡོད་བསྡད་པའི་གང་ལྟར་འདུག་བྱས་ནས་ཡམ་བུ་ཡ་ག་ཟེར་ད་གང་ལྟར་ཅིག་དེ་སྔའི་གི་ཐ་སྙད་ནང་འདུག་ག་ལ་ཡ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་དེ་ཨ་ནི་གང་ལྟར་ང་ཚོ་རྩེ་ལོ་ཀེ་ཤྭ་ར་བྱས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཐུགས་དམ་རྟེན་ལ་ཡ་གདན་འདྲེན་ཞུས་བྱས་ད་རྩེ་པོ་ཏ་ལ་ཡ་རྟེན་གཙོ་ལ་ཡ་བཞུགས་བསྡད་ཀྱི་རྩེ་ལོ་ཀེ་ཤྭ་ར་བྱས་ཡ་དང་ཨ་ནི་གཅིག་དེ་གང་ལྟར་ཡ་དེ་ནས་ཡ་གང་ལྟར། བལ་པོ་རྫོང་དུ་བར་དུ་ཞབས་ཀྱིས་བཅགས། ཨ་ནི་དེ་ནས་རོང་མི་རྒྱ་བལ་གྱིས་ད་གང་ལྟར་ཁོང་ཚོའི་རྒྱབ་ལ་ཁུར་བྱས་ཨ་ནི་སྐྱིད་རོང་ལ་གདན་དྲངས་བྱས་གང་ལྟར་ང་ཚོ་ད་རང་བྱུང་ཆེ་བཞིའི་ནང་ལོགས་ནས་སྐུ་ཚེ་ཆེ་ཤོས་དེ་ཨ་ནི་ཇོ་བོ་འོ་དི་བཟང་པོ་ཅིག་ཆགས་བསྡད་ཀྱི་རེད། ཨོ་དེ་སྐྱིད་རོང་ལ་བཞུགས་བྱས་ད་ད་ལྟ་འདུག་ཟེར་ནས་གང་ལྟར་དུས་དེ་ནས་བཟུང་བྱས་ད་གང་ལྟར་ད་ལྟ་བར་དུ་ད་གང་ལྟར་ཅིག་ང་ཚོ་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོའི་བསོད་ནམས་ཀྱི་རྟེན་ལ་ཡང་འདུག་ཟེར་ནས་བཞུགས་བསྡད་པའི་སྐུ་བརྙན་རྩ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་འཕགས་པའི་གི་གང་ལྟར་ བོད་ལ་ཕེབས་སྟངས་ཐོག་ལ་ཡང་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡང་ལོ་རྩིས་ཀྱི་ཐོག་ནས་བལྟས་མི་མཐུན་པ་དེ་འདྲ་ཡོང་གི་འདུག་ཨ་ནི་ཆིག་སྟོང་ག་ས་ཕྱི་ལོ་635་ལོ་ལ་ཕེབས་པ་དང་། ཕྱི་ལོ་ཨ་ནི་ཡང་ཅིག་ང་ཚོ་བསྟན་འཛིན་གསལ་བའི་ཉིན་བྱེད་དེ་ཚོ་ནང་ལོགས་ལ་ཡང་གང་ལྟར་ཅིག་ཡང་1631་ལོ་ལ་ཡང་བོད་ལ་ཕེབས་པ་ག་ས་བོད་ལ་ཕེབས་པ་དང་། ད་གང་ལྟར་ཅིག་ཇོ་ཤཱཀ་རྣམ་གཉིས་ལས་སྔོན་ལ་ཕེབས་པ་ཡིན་པའི་བཟོ་འདྲ། ཡང་ཁ་ཤས་ཡང་ཅིག་མ་ཎི་བཀའ་འབུམ་ཡིག་ཆ་ཁ་ཤས་ནང་ལོགས་ལ་དེ་ཡང་བོན་པོ་ཁྱོད་ཀྱིས་གཏན་འཁེལ་མཛོད་ཟེར་ནས། ཨ་ནི་གང་ལྟར་ཅིག་ཨ་ལྕེ་བལ་བཟས་ཀྱི་གཏན་འཁེལ་ལ་ཡང་འདུག་ཟེར་ནས་བསྐུར་བཞག་པའི་བཟོ་འདྲ་བོ་དེ་འདྲ། ད་གང་ལྟར་ཅིག་རྣམ་ཐར་གྱི་ཡིག་རྙིང་དེ་ཚོ་ནང་ལོགས་ལ་ཡང་ཨ་ནི་མི་འདྲ་བ་དེ་འདྲ་ཆ་ཁ་ཤས་ཁ་ཤས་ཡོང་གི་འདུག་དེ་ཡིན་ནའི་རྩ་བའི་ཆ་ནས་གང་ལྟར་བསམ་གྱིས་མི་ཁྱབ་པའི་རྟེན་གཙོ་གཅིག་འདུག་ཟེར་ནས་ཆགས་བསྡད་ཡོད་རེད། འདུག་ཟེར་ནས་གང་ལྟར་བོད་ལ་ཕེབས་འདུག་འདི་ནས་གང་ལྟར་ཅིག་བོད་ལ་ཡ་ད་གང་ལྟར་མང་ཡུལ་སྐྱིད་གྲོང་རང་ལ་བཞུགས། ཨ་ནི་ད་གཙོ་བོ་དེ་སྐྱིད་གྲོང་ལ་ཡ་ལོ་རེ་རེ་ལ་ཡ་ཨ་ནི་མཛེ་ནད་ཀྱི་དབང་གིས་གྲོང་དཔོན་རེ་གང་ལྟར་དེ་ཐུ་ལུམ་དུ་འཆི་འགྲོ་ཡས་དེའི་གི་ཨ་ནི་ཁ་སྣོན་ལ་བཞུགས་ཡ་དང་། ཨ་ནི་ད་དེའི་གི་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ་ཡ་ཨ་ནི་གང་ལྟར་དབུས་སུ་ཕེབས་བྱས་གང་ལྟར་ཅིག་ད་གང་ལྟར་ཅིག་1656་ལོ་ལ་ཡ་གང་ལྟར་ཅིག་གོར་དམག་གི་དབང་གིས་ཨ་ནི་དབུས་སུ་གདན་དྲངས། ཨ་ནི་64་བར་དུ་ལོ་དགུའི་རིང་ལ་ཡ་དབུས་སུ་བཞུགས་བྱས། ཨ་ནི་དེའི་སྐབས་ལ་ཡ་ཨ་ནི་སྔར་ནས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་ཡ་གདན་དྲངས་པའི་ཨ་ནི་ལོ་ཀེ་ཤྭ་རི་དེ་བར་སྐབས་ཅིག་ཨ་ད་ཁམས་ཕྱོགས་དེ་མར་གྱར་བྱས། ཨ་ནི་གོང་ས་ལྔ་པ་ཆེན་པོ་ཕོ་བྲང་དཀར་པོ་ཕན་ཆད་བཞེངས་པའི་སྐབས་ལ་ཡ་ཨ་ནི་ཡ་གང་ལྟར་ཅིག་བོད་དབུས་ལ་ཡ་ལྷ་ས་ལ་བསྐྱར་དུ་གང་ལྟར་གདན་འདྲེན་ཐུབ་པའི་གི་དང་། ཨ་ནི་ཕྱིས་སུ་ཨ་ནི་གང་ལྟར་ཅིག་གང་ལྟར་ཇོ་བོ་རྗེ་བཟང་པོ་ཡ་ཞལ་འཛོམས་བྱས། ཨ་ནི་འཕགས་པ་མཆེད་གཉིས་ཟེར་བྱས་ནས་ད་ལོ་རྒྱུས་དེ་ཚོ་ནང་ལོགས་ལ་ཡ་རྒྱལ་མཆོག་ལྔ་པ་ཆེན་པོའི་རྣམ་ཐར་དུ་ཀཱུ་ལའི་གོས་བཟང་དང་། ཨ་ནི་དུ་ཀཱུ་ལའི་གོས་བཟང་གི་ཞལ་སྐོང་། ཨ་ནི་འདི་སངས་རྒྱས་རྒྱ་མཚོས་མཛད་བཞག་པ་གཉིས་ཀའི་ནང་ལོགས་ལ་ཡ་ད་གང་ལྟར་འདིའི་སྐོར་དེ་ཞེ་དྲག་མང་པོ་གསལ་བསྡད་ཡོད་རེད། ཨ་ནི་ད་འདི་འདྲའི་གི་ད་སྤྱིར་བཏང་གི་ཕྱིས་སུ་བྲིས་བཞག་པའི་གི་ལོ་རྒྱུས་འདྲ་བོ་དེ་འདྲ་དུང་དཀར་རིན་པོ་ཆེ་གི་ད་དུང་དཀར་ཚིག་མཛོད་ཆེན་མོའི་ནང་ལོགས་ལ་ཡ་ལ་དྭགས་ཀྱི་དམག་དབང་གིས་འཕགས་པ་འོ་དེ་བཟང་པོ་དེ་ཨ་ནི་གོང་ས་ལྔ་པ་ཆེན་པོའི་སྐུ་དུས་ལ་ཡ་ཟླ་བ་དྲུག་བཞུགས་དེ་འདྲ་ཞིག་གསལ་བཞག་ཨ་ནི་དེ་ནས་ཡང་ང་ཚོའི་ཕྱིས་སུ་བྲིས་བཞག་པའི་ལོ་རྒྱུས་ཁ་ཤས་ཁ་ཤས་ནང་ལོགས་ལ་ཡ་ཟླ་བ་དགུ་བྲིས་བཞག་པ་དེ་འདྲ་མང་པོ་འདུག་ཨ་ནི་དེ་འདྲའི་གི་ད་ཅིག་ཡང་མ་མཐུན་པ་དེ་འདྲ་ཁ་ཤས་ཁ་ཤས་ཨ་ནི་ངས་མཇལ་བ་ཡིན་དུས་ཙམ་པ་ལ་ཡ་ང་རའི་ད་འདི་ཇོ་བོའི་གི་ད་གང་ལྟར་དེབ་དེ་བྲིས་པའི་སྐབས་ལ་ཡ་ད་ཕན་ཆད་ད་འདི་ཇོ་བོ་དང་འབྲེལ་བའི་གི་ད་ཡིག་ཆ་བྲིས་མཁན་ཕན་ཆད་ཅིག་མཐའ་མ་འདྲ་བོ་ཆགས་བསྡད་ཡོད་ད་ཁོ་རེད། ད་འདི་འདས་པའི་གི་ད་གང་ལྟར་ཅིག་སྲོང་བཙན་སྒམ་པོ་ནས་མར་བརྩིས་པ་ཡིན་ན་ད་མི་ལོ་1300་རྗེས་ལ་ཡ་ཨ་ནི་བྲིས་མཁན་མཐའ་མ་དེ་ངེད་ཀྱི་ད་ང་ཆགས་བསྡད་ཀྱི་ཡོད་འགྲོ་ཆགས་བསྡད། དེ་ནས་ཡིན་དུས་ཙམ་པ་ཡང་འདི་ཞིབ་ཚགས་པོ་ཅིག་དགོས་ཀྱི་ཡོད་ཡིན་དུས་ཙམ་པ་ལ་ཨ་ནི་དུ་ཀཱུ་ལའི་གོས་བཟང་དེ་ཡོངས་སུ་རྫོགས་པ་ཀློག་ཡོད་སྐབས་ལ་ཡ་གང་ལྟར་ལོ་དགུ་ཏག་ཏག་འགྲོ་ཞིག་གང་ལྟར་ཅིག་1656་ནས་བྱས་ནས་ཨ་ནི་64་བར་དུ་བཞུགས་བསྡད་པ་ཅིག་གསལ་པོ་གསལ་རྐྱང་ཅིག་ཕ་གི་ནང་འཁོད་བསྡད་པ་ཅིག་ཆགས་བསྡད་འདུག་རྩ་བའི་གི་ངེད་ཀྱི་དེབ་འདིའི་མགོ་ལ་ཡ་ཅིག་ག་སོ་སྔོན་གླེང་ཟེར་འགྲོ་ཅིག་ཤོག་གུ་16་བྲིས་བཞག་ཡོད། འདི་ནང་ལོགས་ལ་ཁ་གསལ་པོ་བཀོད་བསྡད་པ་ཆགས་བསྡད་འདུག་ད་ཡང་འདི་ག་སོ་ང་ཚོས་ལོ་རྒྱུས་བྲིས་པའི་སྐབས་ལ་ཁ་ཤས་ཅིག་ཡང་གཞན་པ་གིས་བཤད་བཞག་པའི་ཡང་མར་བྲིས་བཞག་པ། ཁ་ཤས་གཞན་པ་ཡང་ཅིག་རགས་བཤུས་བཞག་པ་འདི་མར་ཅིག་འདི་ཡིན་ཤག་བྱས་ནས་བྲིས་བཞག་ཡ་དེ། འོ་དེ་ནས་ཡང་ང་ཚོས་ད་ལྟའི་གི་ཡང་ལོ་རྒྱུས་ད་ཞན་ཆ་འགྲོ་ཅིག་ཞན་ཆ་ཟེར་དགོས་རེད། ད་གང་ལྟར་ཅིག་ང་ཚོ་ད་གང་ལྟར་ད་ལྟ་ཡང་གོང་ས་ལྔ་པ་ཆེན་པོའི་གསུང་ཡོད་བསྡད་པ་ཡིན་དུས་ཙམ་པ་ལ་ཡ་འདི་མཇལ་བ་ཡིན་ན་ཁོ་ཆ་ཚང་ཅིག་མཇལ་བསྡད་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་འདི་བྱས། འདི་ནས་རྒྱལ་མཆོག་བརྒྱད་པའི་སྐུ་དུས་ལ་ཡ་གང་ལྟར་བོད་ཡང་བསྐྱར་གོར་དམག་གི་དབང་གིས་གང་ལྟར་ད་གོང་ས་ལྔ་པ་ཆེན་པོའི་སྐུ་དུས་ལ་ཡ་ཐུན་མོང་མ་ཡིན་པའི་ག་རེ་བྱུང་ཡོད་ཟེར་ལབ་པ་ཡིན་ན། ཨ་ནི་ཡ་གི་ལ་ཡ་ཨ་ནི་འཕགས་པ་མཆེད་གཉིས་གདན་འཛོམས་པའི་ཐོག་ལ་ཡ་ཨ་ནི་སྤྱིར་བཏང་གི་གོང་ས་ལྔ་པ་ཆེན་པོ་ཁོ་རང་ད་ཅིག་ཡབ་མེས་ནས་བྱས་པ་ཡིན་ན་ཨ་ནི་ཆོས་བརྒྱུད་རྙིང་མ་འདྲ་བོ་ཅིག་བྱས། ཨ་ནི་གང་ལྟར་ཅིག་ང་ཚོ་གང་ལྟར་རྒྱལ་དབང་ལྔ་པ་ཆེན་པོའི་གི་ཡང་སྲིད་ལ་ངོས་འཛིན་བྱས་པ་ཡིན་དུས་ཙམ་པ་ལ་ཨ་ནི་ད་ཅིག་ང་ཚོ་རི་བོ་དགེ་ལྡན་པ་ཅིག་བྱས། ཨ་ནི་ཡིན་ན་ཡང་ཅིག་རིས་སུ་མ་ཆད་པའི་བསྟན་པ་ལ་ཡང་དག་སྣང་མོས་གུས་ཡོད་བསྡད་པ་དང་། ཁོ་རང་གི་གསུང་རྩོམ་ནང་ལོགས་ལ་ཡང་ད་དཔེ་རིས་མེད་ཀྱི་ཨ་ནི་གང་ལྟར་ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་རིས་སུ་མ་ཆད་པའི་ད་གང་ལྟར་གསུང་བྲིས་བཞག་པ་དེ་འདྲའི་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ཆགས་བསྡད་ཡོད་རེད། ནས་འཕགས་པ་མཆེད་གཉིས་དབུས་སུ་བཞུགས་པའི་སྐབས་ལ་ཡ། ཨ་ནི་འཕགས་པ་མཆེད་ཀྱི་དྲུང་ལ་ཡ་ད་གང་ལྟར་ཅིག་ཡང་ནས་ཡང་དུ་སྤྱིར་བཏང་གི་དབུས་ལ་མ་ཕེབས་སྔོན་ལ་ཡ་པཎ་ཆེན་ལོ་པཎ་ཆེན་10་གོང་ལ་ཡ་སྐྱིད་གྲོང་ལ་ཡ་འདི་ཡང་མཚམས་མཚམས་སྙན་ཤལ་དེ་འདྲ་བསྐུར་བྱས། ཨ་ནི་འདི་འདྲའི་ད་དེ་འདི་སྙན་ཤལ་སྒང་ལ་འདི་འདྲའི་ཞ་ཡིག་དེ་འདྲ་བྲིས་བྱས་སྐྱིད་གྲོང་ཇོ་བོ་ལ་ཡ་བསྐུར་བ་དེ་འདྲ་བྱུང་ཤག་གང་ལྟར་ཅིག་གོང་ས་ལྔ་པ་ཆེན་པོས་གང་ལྟར་ཅིག་ཇོ་བོ་དེ་སམ་དབུས་ལ་མ་ཕེབས་གོང་ལ་ཡ། ད་གང་ལྟར་དབུས་སུ་ཕེབས་པའི་རྗེས་ལ་ཡ་འཕགས་པ་མཆེད་ཀྱི་དྲུང་ལ་ཡ་ད་གསོལ་བ་སྨོན་ལམ་བཏབ་ཡ་དང་མཚམས་བསྙེན་སྒྲུབ་ཞུ་ཡ་དང་། ཧ་ལམ་ཅིག་དྲུག་པ་ཚེས་བཞི་ཅིག་སྐབས་ལ་ཡ་བཅད་རྒྱ་ཅིག་སྐབས་ལ་ཡ་ཨ་ནི་ཇོ་བོ་འོ་དེ་བཟང་པོ་ལ་ཡ་ད་གང་ལྟར་གསོལ་འདེབས་ཅིག་བྲིས་ཡོད་རེད། ད་གང་ལྟར་ནམ་རྒྱུན་ང་ཚོ་འདོན་དེབ་དེ་ནང་ལོགས་མཛད་བྱང་ཐུང་ཐུང་ཅིག་མ་གཏོགས་མི་འདུག་དེ་ནས་ངས་ཡང་ད་གོང་ས་ལྔ་པ་ཆེན་པོའི་གསུང་འབུམ་རང་མར་ཀློག་པའི་སྐབས་ལ་ཡ་ད་ད་ལྟ་ཅིག་དྲུག་པ་ཚེས་བཞི་ཅིག་ཉིན་ལ་ཡ་ཨ་ནི་བཅད་མཚམས་ཅིག་སྐབས་ལ་ཡ་འདུག་སེ་བྲིས་འདུག་གསུངས་ཤག་ ཨ་ནི་ད་གོང་ས་ལྔ་པ་ཆེན་པོའི་གསུང་ལ་ཡང་ཕྱི་ནང་གསང་གསུམ་དེ་འདྲས་མང་པོ་ཡོང་གི་ཡོད་རེད། དེ་ནང་ལོགས་ལ་ཡང་གསང་བ་རྒྱ་ཆེན་ཟེར་བྱས་ནས་ཆོས་ཚན་25་ཞིག་ཡོང་དུས་འདི་གའི་གྲས་དེ་ནང་ལོགས་ལ་ཡང་ཨ་ནི་ཞིབ་འཇུག་བྱེད་པའི་སྐབས་ལ་ཡང་ད་དེབ་བྲིས་པའི་སྐབས་ལ་ཡང་འདི་ཆ་ཚང་ཅིག་མཇལ་དགོས་ཡ་ཅིག་ཆགས་སོང་། འདི་མཇལ་བའི་སྐབས་ལ་ཡང་གསང་བ་རྒྱ་ཆེན་གྱི་ཨ་ནི་ཆོས་ཚན་25་ནང་ལོགས་ལ་ཡང་ཕལ་ཆེར་བདུན་ཅིག་གོང་ས་ལྔ་པ་ཆེན་པོ་གིས་ད་གང་ལྟར་ཅིག་བཅད་རྒྱ་དང་མཚམས་བསྙེན་སྒྲུབ་བཟླས་པ་དང་ད་གང་ལྟར་འཇིག་རྟེན་དབང་ཕྱུག་ལྷ་ཁང་ཟེར་གྱི་རེད། ད་འཕགས་པ་ལོ་ཀེ་ཤྭ་རའི་ལྷ་ཁང་འདི་ལ་ཡ་ད་གང་ལྟར་རྩེ་ལོ་ཀེ་ཤྭ་ར་དང་ཨ་ནི་འདི་བཞུགས་སའི་ལྷ་ཁང་འདི་ལ་ཡ། ཨ་ནི་འདི་ནང་ལོགས་ལ་ཡ་གང་ལྟར་ཅིག་འདི་བཞུགས་པའི་སྐབས་ལ་ཡ། གོང་ས་ལྔ་པ་ཆེན་པོས་གང་ལྟར་ལྗགས་བསྙེན་དང་འདི་གནང་བའི་སྐབས་ལ་ཡ་ཨ་ནི་འཕགས་པ་མཆེད་གཉིས་ཐུགས་ཀ་ལ་ཡ་ཨ་ནི་སྲོང་བཙན་སྒམ་པོ་སྤྲོས། འདིའི་ཐུགས་ཀ་ནས་སྲོང་བཙན་སྒམ་པོས་ཀྱིས་ཨ་ནི་གོང་ས་ལྔ་པ་ཆེན་པོ་ལ་ཡ་བཀའ་ཆོས་གནང་བྱས། ཨ་ནི་གོང་ས་ལྔ་པ་ཆེན་པོས་མར་ཡིག་ཐོག་ལ་ཕབ་བཞག་པའི་ད་གསང་བ་རྒྱ་ཆེན་ཧ་ལམ་དེ་སྔ་ཡིན་ན་ད་རྒྱལ་དབང་རང་དང་ད་ཅིག་འབྲེལ་ཡོད་དེ་མ་གཏོགས་ཅིག་གཟིགས་མི་ཆོག་པའི་བཟོ་འདྲ་ཅིག་བཀའ་རྒྱ་མ་རེད། དེ་ཕྱིས་སུ་ད་ང་ཚོ་སྤྱིར་བཏང་གི་དཔེ་རྒྱུན་འདི་ང་ཚོ་འདྲ་མི་འདྲ་ནས་མཇལ་ཡོད་བསྡད་པ་འདི་འདྲ་ཆགས་བསྡད་ཀྱི་འདུག་དེ་དུས་འདི་འདྲའི་ཅིག་གནས་ཚུལ་བྱུང་ཤག་དེ་ནས་སྐབས་དེ་དུས་ད་གང་ལྟར་ཅིག་ཤིང་འབྲུག་1664་ལོ་ལ་ཡ་ཨ་ནི་མར་ཤིང་འབྲུག་ལོ་ལ་ཡ་ཧ་ལམ་ད་འཕགས་པ་ལྷ་ཁང་ལ་མེ་སྐྱོན་ཆེན་པོ་ཞེ་པོ་བྱུང་ཤག་དེ་དུས་མེ་སྐྱོན་ཆེན་པོ་བྱུང་བྱུང་ད་སྐུ་གསུང་རབ་སྐུ་གསུང་ཐུགས་རྟེན་ད་མང་པོ་ཞེ་པོ་ཞིག་མེ་སྐྱོན་གཞན་དབང་དུ་ཤོར་བྱས། ཨ་ནི་དེ་ནས་གོང་ས་ལྔ་པ་ཆེན་པོ་ད་འཕགས་པ་རང་གནས་སུ་ཕེབས་པ་དེ་ཨ་ནི་རྟེན་འབྲེལ་གྱི་གནས་རེད་ཤག་ཡང་མར་ཆེད་དུ་མངགས་ནས་ད་དབུས་ནས་མར་གདན་དྲངས་ཤག་ད་དེ་དུས་གོར་དམག་གི་ཉེན་ཁ་དེ་མར་འཇིག་དེ་ནས་ག་ས་མེད་པ་ཅིག་ཆགས། ཨ་ནི་མར་ཕེབས། གོང་ས་ལྔ་པ་ཆེན་པོའི་གཏན་འཁེལ་ལ་ཡ་ཅིག་གསེར་བྲིས་ཀྱི་འབུམ་པོ་ཏི་16་གནང་ཡ་མཚོན་པའི་གི་གང་ལྟར་ཅིག་དེ་འདྲའི་གི་གཏན་འཁེལ་མང་པོ་གནང་ཡ་དེ་འདྲ་བྱུང་ཤག་དེ་འདྲའི་གི་གནས་ཚུལ་བྱུང་ཤག་དེ་ནས་གང་ལྟར་འདི་རྗེས་ལ་ཡ་ཡང་རྒྱལ་མཆོག་བརྒྱད་པའི་སྐབས་དེ་ལ་ཡ་1788་ལོ་ལ་ཡ་ཨ་ནི་ཡང་གོར་དམག་ད་གང་ལྟར་དེ་དུས་གོར་དམག་ཤུགས་ཆེན་པོ་བྱུང་བ་རེད། ད་གང་ལྟར་ཧ་ལམ་སྐྱིད་རོང་དང་ད་ལྟ་གི་གྲས་དེ་ཕལ་ཆེར་གཉའ་ནང་རོ་དེ་གའི་གྲས་ལོ་གསུམ་ཙམ་ཕལ་ཆེར་གོར་ཁའི་གི་ཅིག་དམག་འོག་ལ་བསྡད་དགོས་ཡ་གནས་ཚུལ་དེ་འདྲ་བྱུང་ཡོད་རེད། གོར་ཁའི་འོག་ལ་ཡ་ཧ་ལམ་སྐབས་དེ་དུས་ཨ་ནི་ད་ང་ཚོ་རྫོང་དཀར་ཆོས་སྡེ་གྲྭ་ཚང་ལ་ཡ་ད་གཏོར་བཤིག་ཞེ་པོ་ཐེབས་ཡོད་རེད། དེ་དུས་ང་ཚོ་རྡོ་རིང་པཎ་ཌི་ཏའི་རྣམ་ཐར་ནང་བལྟས་པ་ཡིན་ན་ད་སྐབས་དེ་དུས་རྫོང་དཀར་ཆོས་སྡེ་གི་ནང་རྟེན་ལ་ཡ་ད་ལྟ་ད་མང་པོ་ཡོད་དེ། སྐབས་དེ་དུས་ད་དཔེ་ཧ་ལམ་མི་ལ་རས་པའི་གི་ནང་གི་ཨ་ནི་དམ་ཆོས་དཀོན་མཆོག་བརྩེགས་པ་དེ་གའི་གྲས་དེ་རྫོང་དཀར་ཆོས་སྡེ་ཡོད་བསྡད་པ་དང་། ཨ་ནི་བོད་ཀྱི་མངའ་རིས་ཀྱི་གང་ལྟར་ཆོས་རྒྱལ་ཚོའི་གི་གདུང་རྟེན་མང་པོ་ཅིག་ང་ཚོ་གྲྭ་ཚང་ལ་ཡོད་བསྡད་པ་བྱས། ཨ་ནི་ད་འདི་ནང་ལོགས་ནས་ད་ལྷ་བླ་མ་ཡེ་ཤེས་འོད་ཀྱི་གདུང་རྟེན་དེ་ང་ཚོ་གྲྭ་ཚང་རང་ལ་བཞུགས་བསྡད་རེད། བྱང་ཆུབ་འོད་ཀྱི་གདུང་རྟེན་དེ། བོད་ཀྱི་རྒྱལ་པོ་བྱང་ཆུབ་འོད་ཀྱི་གདུང་རྟེན་དེ་ཨ་ནི་གང་ལྟར་རྡོ་རིང་པཎ་ཌི་ཏའི་གང་ལྟར་ཁོང་ད་རྫོང་དཀར་དང་སྐྱིད་རོང་ཁུལ་ཕེབས་པའི་སྐབས་ལ་ཨ་ནི་གང་ལྟར་དེ་འདྲའི་གོར་ཁ་བ་འདྲ་བོ་དེ་འདྲ་ལ་དངུལ་སྤྲད་བྱས་ག་སོར་རྔན་པ་སྤྲད་བྱས་འདི་མར་དབུས་ལ་མར་གདན་དྲངས་པའི་ད་རྣམ་ཐར་འདི་ནང་གསལ་བསྡད་ཀྱི་རེད། འོ་དེ་འདྲའི་སྐབས་ལ་ཡ་ད་གང་ལྟར་རྒྱལ་མཆོག་བརྒྱད་པའི་སྐབས་ལ་ཡ་འདུག་བྱས་ནས་དབུས་ལ་ལོ་དགུ་བཞུགས་བྱས། ད་དེའི་དུས་ཚོད་ནང་ལོགས་ལ་ཡ་ད་རྒྱལ་མཆོག་བརྒྱད་པའི་གི་ད་སྙན་ཤལ་ངོས་ཀྱི་ཞལ་ཡིག་སོགས་འདྲ་བོ་དང་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་སྐབས་དེ་དུས་ད་མི་སྲུན་ད་ག་འདྲའི་དམག་དང་ད་རྒུད་པ་དེ་གའི་བཟློག་པའི་གི་ད་གསོལ་འདེབས་དེ་འདྲ་མཛད་ཤག་འོ་དེ་གའི་གྲས་དེ་དེ་ནང་བཏུས་བཞག་པ་ཅིག་བྱས། སྐབས་དེ་དུས་ད་ངོ་མཚར་བའི་རྣམ་ཐར་འདྲ་བོ་ཅིག་དེ་ལ་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱལ་མཆོག་ག་སུ་རེད། བརྒྱད་པའི་སྐབས་ལ་ཡ། ཨ་ནི་ཀརྨ་པ་སྐུ་ཕྲེང་13་བདུད་འདུལ་རྡོ་རྗེ་དེ་ཨ་ནི་པོ་ཏ་ལ་ལ་ཕེབས་བྱས། པོ་ཏ་ལ་ལ་ཡ་ཕེབས་བྱས་ཨ་ནི་ཇོ་བོ་ཝ་ཏི་བཟང་པོ་ལ་ཡ་འདུག་ཟེར་ནས་མཇལ་དར་ཕུལ་བྱས། ཨ་ནི་ཇོ་བོའི་གི་ཝ་ཏི་བཟང་པོའི་གི་ཕྱག་གི་ཡ་བཞེས། ཨ་ནི་ཀརྨ་པ་མར་གནང་བའི་ལོ་རྒྱུས་དེ་འདྲ་ཞིག་འདུག་ཟེར་ནས་ཨ་ནི་གསལ་བསྡད་ཀྱི་རེད། ཨ་ནི་གསལ་ནས་ཁོ་རང་གི་སྐབས་དེ་དུས་ཨ་ནི་བསྟོད་པ་མཛད་བཞག་པ་དེ་ནི་ཧ་ལམ་ཁོ་རང་ཡ་མཚན་པ་ཞིག་རྨི་ལམ་ཡིན་ན་མངོན་སུམ་ཡིན་པའི་ཨ་ནི་ག་རེ་བས་ཁོ་རང་ཐེ་ཚོམ་སྐྱེས་སོང་ཟེར་ཡ་གི་འོ་དེ་འདྲའི་གི་གནས་ཚུལ་འདྲ་བོ་དེ་འདྲའི་འཁོད་བསྡད་ཡོད་རེད། ད་འདིའི་སྐོར་འདི་ཡང་ང་འདི་ཞིབ་འཇུག་བྱེད་པའི་སྐབས་ལ་ཡ་ཀརྨ་པ་སྐུ་ཕྲེང་11་པའི་ག་ས་16་པའི་བར་གྱི་རྣམ་ཐར་ཅིག་ད་ཁྲ་འགུ་རིན་པོ་ཆེ་ད་ཕལ་ཆེར་ཞིང་གཤེགས་དེ་རེད། ད་སྙིང་རེ་ཅིག་འདི་ཞིང་ཕེབས་སོང་། ཁོ་རང་གིས་ཅིག་བྲིས་གནང་ཤག་འདི་བྲིས་པའི་ནང་ལོགས་ལ་རྩ་བའི་གི་ངས་ད་འདི་ཞིབ་འཇུག་བྱེད་པའི་སྐབས་ལ་ཡང་དཔེ་ཞིབ་ཚགས་པོ་ཞེ་པོ་ཞིག་ཀློག་འགྲོ་གི་མེད། ག་ཟེར་ན་ད་དཔེ་ཆ་མང་པོ་ཞེ་པོ་ཞིག་ཀློག་དགོས་ཙམ་པ་ད་ཅིག་འཕགས་པ་དང་འབྲེལ་ཡོད་འདྲ་བོ་ཅིག་ག་པར་ཡོད་ན་ཀློག་འགྲོ་བའི་སྐབས་དེ་ལ་ཡ། ཨ་ནི་བར་དུ་ཅིག་ལ་ཡ། གང་ལྟར་འདི་གནས་ཚུལ་འདི་ཕལ་ཆེར་ཐོན་སོང་། ད་གང་ལྟར་ཅིག་གོང་ས་བརྒྱད་པའི་སྐུ་དུས་ལ་ཡ་ཨ་ནི་ད་གང་ལྟར་ཅིག་པོ་ཏ་ལ་ལ་ཡ་ཨ་ནི་ཇོ་བོ་ཝ་ཏི་བཟང་པོ་དང་གཉིས་སུ་མེད་པའི་ཨ་ནི་བྱིན་རླབས་ཅན་འོ་དེ་ལ་ཡ་ཨ་ནི་ཁ་བཏགས་ཕུལ་ནས་མར། ཡང་འདིའི་ཚིག་གི་བརྗོད་པ་བྲིས་སྟངས་འདི་བལྟས་པའི་སྐབས་ལ་ཡ་ཅིག་འཕགས་པ་ཝ་ཏི་བཟང་པོ་རང་ཕེབས་མེད་པ་འདྲ་བོ་ཅིག་འདུག་ཚོར་སོང་། འདི་དུས་ང་རང་ལ་ཡ་འཆར་སྣང་འདྲ་བོ་ཅིག་དཔེ། ད་དེ་དུས་ངས་ཡང་དེ་ཀརྨ་པ་སྐུ་ཕྲེང་ག་རེ་ཡིན་མིན་ངས་བལྟས་མེད་གོ། ད་ངས་ཏོ་རོབ་སོ་སོ་ཀློག་འགྲོ་གི་ཡོད་དུས་ཙམ་པ་ལ་ཡ། ཨ་ནི་འདི་གི་མཚན་གུང་དེ་ལ་ཡ་གཉིད་ལམ་དེ་ཁྱད་མཚར་འདྲ་ཞིག་བྱུང་སོང་། ཀརྨ་པ་13་བདུད་འདུལ་རྡོ་རྗེ་ཡིན་ཟེར་ཞུ་རོགས། ད་དེ་ང་རང་ཡ་མཚན་པོ་འདྲ་ཁྱད་མཚར་འདྲ་བྱུང་སོང་ད། ངས་དེ་ད་སྤྱིར་བཏང་གི་དེ་སྔ་2021་ལོ་ལ་ཡ། 2011་ལོ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གྲྭ་ཚང་ལ་ ཆིབས་བསྒྱུར་བསྐྱངས་སྐབས་ལ་ང་ཚོས་དེབ་ཅིག་བྲིས་ཡོད། གང་ལྟར་ད་འཕགས་པའི་རྣམ་ཐར་ཐ་མ་ཐ་མ་དེ་རེད། རྣམ་ཐར་དད་པའི་ཉིན་བྱེད་བྲག་དཀར་བ་ཆོས་དབྱིངས་དབང་ཕྱུག་མཛད་བཞག་པའི། འདི་བྲིས་པའི་སྐབས་ལ་ཡ་ད་འདི་གློག་ཀླད་ནང་ཡོད། ངས་དེ་ལྟ་དུས་ཙམ་པ་རེད། ཏག་ཏག་བསྡད་བསྡད་པའི་བཟོ་འདྲ་ཆགས་བསྡད་ཤག་ད་དེ་ཅིག་ཡ་མཚན་པོ་འདྲ་ཞིག་ཚོར་བ་འདྲ་ཞིག་ཏག་ཏག་ཡིན་བསྡད་པ་ཅིག་ཆགས་སོང་། དེ་འདྲའི་གི་ད་གང་ལྟར་ཅིག་ང་ཚོ་བརྒྱད་ཅུ་གྱ་བརྒྱད་སྐབས་ཨ་ནི་ཤིང་ཡོས་ལོ་རེད། དེ་ད་གང་ལྟར་ཅིག་གང་ལྟར་མར་དབུས་མར་ཕེབས་སྐབས་ལ་སྐབས་དེ་དུས་ཡང་ཅིག་བརྒྱད་ཅུ་གྱ་པ་ཆེན་པོའི་གི་གང་ལྟར་ཅིག་ལོ་དགུ་ཡང་འཕགས་པ་གོང་ས་ལྔ་པ་ཆེན་པོའི་སྐབས་དང་བསྟུན་ནས་དུས་ཚོད་ཏག་ཏག་ཅིག་སྒང་ལ་ཡང་མར་སྐྱིད་གྲོང་ལ་མར་གདན་འདྲེན་དྲངས། ད་གོར་དམག་དེ་ཡང་ཉེན་ཁ་དེ་མར་ཆགས། ཨ་ནི་དེ་དུས་ཅིག་དབུས་ནས་མར་ད་གཞུང་ནས་གསེར་གོང་དེ་འདྲ་གནང་བ་འདྲ་བོ་དེ་འདྲ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་བཞག་འདུག་བྱས། འདི་ནས་ད་59ལོ་ལ་ཡ་ད་གང་ལྟར་གྲྭ་ཚང་ག་སུ་རེད། རེད། ཨ་ནི་གང་ལྟར་ཅིག་རྩ་བའི་གི་ད་གང་ལྟར་རྒྱ་མིས་བོད་དབང་བསྒྱུར་བྱས། ཨ་ནི་རྒྱ་མིས་བོད་ད་ལྷ་སར་སླེབས་པའི་སྐབས་ལ་ཡང་ང་ཚོ་དབུས་ཕྱོགས་སྟོད་ཕྱོགས་ལ་ཡང་ཏོག་ཙམ་ཅིག་ཡང་ས་སྐྱའི་རྒྱང་པོ་དང་མོ་ཊའི་ལམ་ཁ་དེ་གའི་གྲས་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་པ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དེ་དུས་ཨ་ནི་ཅིག་གྲྭ་ཚང་གི་སྲུང་མའི་བཀའ་ལུང་དེ་སྔ་རྗེས་མང་པོ་ཞིག་ཕེབས། ཨ་ནི་དེ་འདྲའི་དབང་གིས་ད་གང་ལྟར་ཅིག་བཙན་ས་ཟིན་དགོས་འདུག་ཨ་ནི་ང་ཚོའི་གི་ཅ་ལག་དེ་ཚོ་ད་གཏེར་དུ་སྦས་དགོས་འདུག་དེ་འདྲའི་གི་དེ་འདྲའི་སྲུང་མའི་བཀའ་ལུང་དེ་སྔ་རྗེས་མང་པོ་ཕེབས་ཤག་ཨ་ནི་ཕེབས་པ་འདི་ལ་བརྟེན་ནས། ཨ་ནི་59ལོ་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་ཅིག་སྐུ་འཁོར་ཡོངས་སུ་རྫོགས་པ་བཙན་བྱོལ་ལ་ཕེབས་ཚར་བ་རེད། ཨ་ནི་གྲྭ་ཚང་འདུག་སེ་ཕེབས་བྱས་ཅིག་ད་གཙོ་བོ་གཙོ་བོ་དེ་མི་གྲྭ་ཚང་གི་རྟེན་མཆོད་ཆས་མང་པོ་ཡོད་རེད། ལྷག་དོན་དུ་གལ་ཆེ་ཤོས་དེ་གྲྭ་ཚང་གི་གནས་འཛིན་ཞུ་ཡུལ་ཨ་ནི་སྐྱིད་གྲོང་འཕགས་པ་ལྷ་ཁང་ལ་ད་ཅིག་བསམ་གྱིས་མི་ཁྱབ་པའི་ད་ཅིག་སྐུ་གསུང་ཐུགས་རྟེན་རིན་ཐང་བྲལ་བ་མང་པོ་ཡོད་རེད། དེ་ནས་གཙོ་བོ་གཙོ་བོ་དེ་ཇོ་བོ་ཡིད་བཞིན་ནོར་བུ་ཆགས་ཡོད། ད་གང་ལྟར་ཅིག་ཇོ་བོ་འོ་དི་བཟང་པོ་ཆགས་ཡོད་ཙམ་པ་ལ་ཨ་ནི་ཇོ་བོ་འོ་དི་བཟང་པོ་དེ་མར་གདན་དྲངས་ཡས་འདུག་བྱས་ནས། ཐབས་ཤེས་བཏང་བྱས། ད་སྐབས་དེ་དུས་གྲྭ་ཚང་གི་མཁན་པོ་དེ་ད་སྤུ་བྲག་མཁན་པོ་དང་གྲྭ་ཚང་གི་མཁན་པོ་གཉིས་དེ་གཅིག་ལྕོགས་འདྲ་བོ་ཞིག་རེད་ཤག་གཅིག་ལྕོགས་གནང་མཁན་ད་དགེ་སློང་སྐལ་བཟང་ལྷུན་གྲུབ་ཡིན་པའི་ཕན་ཆད་ཁོ་རང་གི་མཚན་ལ་ཡ། ཁོ་རང་ཡང་ཏོག་ཙམ་ཅིག་ཐབས་ཤེས་ཟབ་པོ་དང་དེ་འདྲའི་གི་ཨ་ནི་ཅིག་ཡག་པོ་ཞིག་ཡོད་ས་རེད། ཁོ་རང་བྱས་ཨ་ནི་ད་ཕྱག་མཛོད་དེ་ཐུབ་བསྟན་ཚེ་རིང་ཞུ་གི་རེད། ཁོ་རང་བྱས་བྱས་ཨ་ནི། ཐོག་མའི་ཆ་ལ་ཡ་ད་ལྟའི་གསང་རྒྱ་འདྲ་བོ་མ་བྱས་པ་ཡིན་ན་ཡོངས་གྲགས་བྱས་པ་ཡིན་ན་ཉེན་ཁ་ཚ་བོ་ཡོད་དུས་ཙམ་པ་ལ་ཡ། ང་ཚོ་རྫོང་དཀར་ཆོས་སྡེ་གི་སྐུ་ཚབ་བྱས། སྐྱིད་གྲོང་འཕགས་པ་ལྷ་ཁང་གི་ད་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་མར་བཏང་བྱས་པའི་ད་འཕགས་པ་བླ་སྐུ་ཟེར་གྱི་རེད། འཕགས་པའི་བླ་མ་གཅིག་བྱས་ཨ་ནི་དཀོན་གཉེར་བྱས་ཨ་ནི་དགེ་འདུན་བརྒྱད་གྲྭ་གཅིག་འདུག་ཟེར་ནས་གཏན་འཇགས་བཞུགས་བསྡད་ཀྱི་རེད། ད་ཅི་ད་འཕགས་པ་ལྷ་ཁང་ལ་ཡ། རྩ་བའི་གི་ལོ་རྒྱུས་དེ་ཚོ་ནང་ལ་བལྟས་པའི་སྐབས་ལ་ཡ། གང་ལྟར་ཅིག་བརྒྱད་གྲྭ་གཅིག་ད་གཏན་འཁེལ་རེད། དེ་ནས་ཕྱིས་སུ་གནང་བའི་གི་བཅའ་ཡིག་དང་དེ་ཚོ་ཁ་ཤས་ཁ་ཤས་ནང་ལོགས་ལ་ཡ་ཡང་སྐབས་རེ་དགེ་འདུན་17ཙམ་ཅིག་བཞུགས་ཏེ་དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ། གང་ལྟར་དེ་དུས་ད་དགེ་འདུན་བརྒྱད་གྲྭ་པ་བྱས། ཁོ་རང་ཚོ་ཏོག་ཙམ་ཅིག་མངོན་ཆུང་འདྲ་བོ་བྱས་ནས་ད། སྐྱིད་གྲོང་གི་ད་ལྡིང་དཔོན་འདྲ་བོ་དང་དེ་གའི་གྲས་ཨ་ནི་ད་རྫོང་སྡོད་ཡོད་རེད་བ། རྫོང་ག་ས་སྐྱིད་གྲོང་རྫོང་སྡོད་རྫོང་དཀར་རྫོང་སྡོད་དེ་གའི་གྲས་དེ་ལ་ང་ཚོས་ཁ་ཤས་ཅིག་ལ་གོ་བསྡུར་བྱས། ཨ་ནི་གལ་ཆེ་ཤོས་དེ་ཇོ་བོ་འོ་དི་བཟང་པོའི་སྐུ་མདུན་ལ་ཡ་གཟེངས་རྟགས་སྤྲད་བྱས་ཨ་ནི་མར་ཅིག་ཕྱི་ལོགས་ལ་ཕེབས་དང་མ་ཕེབས། ཨ་ནི་གཟེངས་རྟགས་སྤྲད་པའི་སྐབས་ལ་ཡ་ཨ་ནི་ཕེབས་ཞིག་བབས་བྱས། ཨ་ནི་མར་ཕེབས་པ་བྱུང་ཤག་ཕེབས་ནས་ཡང་ད་སྐྱིད་གྲོང་ནང་ལོགས་ལ་ཡ་ད་ཏོག་ཙམ་ཅིག་ད་ཁོ་གསང་བ་ཁོ་གསང་ཐུབ་ཡས་སྐད་ཡོད་མ་རེད་བ། མི་མང་ཐོག་ནས་ད་ཅིག་ཇོ་བོ་འོ་དི་བཟང་པོ་མར་གདན་འདྲེན་ཞུས་ན་འགྲིག་གི་མི་འདུག་ད་ཅིག་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཤག་བྱུང་ནས་ཡང་མ་གི་ཡང་བསྐྱར་དུ་ཡང་སྐྱིད་གྲོང་ལ་ཕེབས། ཨ་ནི་ད་ཅིག་མི་མང་དང་ད་ཅིག་ཡོངས་གྲགས་བྱས་བྱས་ཇོ་བོའི་སྐུ་མདུན་ལ་གཟེངས་རྟགས་སྤྲད་བྱས་གང་ལྟར་ཅིག་ཕེབས་དང་མ་ཕེབས། གང་ལྟར་ཁོ་རང་ཚོས་ད་ཅིག་ཐུན་མོང་ལ་ཡ་ཚང་མ་ལ་ཡོད་པའི་ཐོག་ནས་ཨ་ནི་གཟེངས་རྟགས་སྤྲད་པ་ཡིན་ན་ཨ་ནི་གང་ལྟར་བློ་འགྱོད་འདྲ་བོ་ཁྱོན་ནས་མེད་ཟེར་བྱས་ནས་འདུག་བྱས། ཨ་ནི་ཐུན་མོང་ཡོད་ས་དེ་ལ་ཡ་ཨ་ནི་གཟེངས་རྟགས་སྤྲད་བྱས་ཕེབས་པ་ལ་བབས། ཨ་ནི་ཕེབས་པའི་གི་ཕྱོགས་དེ་གའི་གྲས་དེ་ཨ་ནི་དེ་དུས་ད་སྐྱིད་གྲོང་ནས་མར་ཕེབས་པའི་སྐབས་ལ་ཡ་ཕེབས་ས་གི་ལམ་ཁ་འདྲ་བོ་དེ་གློ་བོ་གཅིག་གཅིག་རེད་ཤག་ཨ་ནི་ར་སུ་བ་ཟེར་རེད། ཤབ་རུག་ད་རེས་ཁ་སང་འོ་དེ་གཅིག་རེད་ཤག་དེ་ནས་ང་ཚོ་ད་ལྟ་ཙུམ་ཡོད་རེད་བ། འོ་འདི་བྱས་ནས་ད་གང་ལྟར་ཅིག་ལམ་ཁ་ཡོང་ས་འདྲ་བོ་དེ་གསུམ་ཆགས་དུས། དེ་ཚོ་གྲས་དེ་ཨ་ནི་ག་ནས་ཕེབས་མ་ཕེབས་དེ་གའི་གྲས་དེ་ཇོ་བོ་ལ་གཟེངས་རྟགས་སྤྲད་བྱས་ཨ་ནི་གང་ལྟར་ཙུམ་ཕྱོགས་ནས་ཕེབས་དེ་བབས། ཨ་ནི་ཙུམ་ལ་ཕེབས་ཚར་བའི་རྗེས་ལ་ཡ། ད་དེ་དུས་ག་སུ་རེད། ཕེབས་པའི་ད་ཅིག་ཚེས་གྲངས་འདྲ་བོ་དེ་གའི་གྲས་དེ། ད་ལོ་དེ་ལ་ཡ་ཟླ་བ་དྲུག་པ་བོད་ཟླ་དྲུག་པ་སྔ་ཕྱི་གཉིས་བྱུང་ཤག་དེ་ཁ་སང་ང་ཚོ་དེ་ཇོ་བོའི་གི་འགྲེམས་སྟོན་འདི་ང་ཚོ་བཀོད་སྒྲིག་བྱེད་པའི་སྐབས་ལ་ང་ཚོ་ཁ་སང་ང་ཚོ་ད་སྤྱིར་བཏང་གི་གྲྭ་ཚང་གི་ཆོས་འབྱུང་བདུད་རྩི་ཟིལ་དངར་འདི་ང་ཚོ་ད་བོད་གདན་འདྲེན་ཞུ་མཁན་ང་ཚོ་མཁན་ཟུར་ཞིང་གཤེགས་དགེ་སློང་འཇམ་དབྱངས་ཁོ་རང་བྲིས་གནང་བ་རེད། ད་ཁོ་རང་ཚོ་བོད་སྐབས་དེ་དུས་ཡོད་བསྡད་པའི་མི་ཆགས་དུས་སྤྱིར་བཏང་ངེས་པོ་ཡོད་རེད། ལོ་རྒྱུས་དེ་ཚོ་ངས་ཤེས་ཀྱི་ཡོད། ཨ་ནི་ཁོ་རང་གིས་བྲིས། ད་དེ་དུས་རྒན་པ་མང་པོ་ཅིག་གིས་ཡང་ཞུ་དག་འདྲ་བོ་མང་པོ་བཏང་ཡོད་རེད། ཁ་སང་ཡང་ང་ཚོ་འདི་ནས་ཞུ་བའི་སྐབས་ལ་ཡང་སྐྱིད་གྲོང་གྲོང་སྡོད་བློ་བཟང་ཁོ་རང་གིས་ད་ཁོ་རང་དེ་དུས་འཕགས་པ་ཡང་རྒྱབ་ལ་བསྐུར་མཁན་གྲས་ཅིག་རེད། ཁོ་རང་གིས་བྲིས་བཞག་པ་ཞིག་ཡོད་རེད། ད་ཤོག་གུ་ཞེ་དྲག་ཡོད་མ་རེད། བཅུ་གྲངས་ཤིག་ཡོད་རེད། དེ་དེབ་དེ་ང་ལ་རག་སོང་། ཨ་ནི་ངས་དེ་ཁ་སང་རྒན་སྟོབས་ལགས་ལ་དེ་ཕུལ་ཡིན། ཡང་ཁ་ཤས་ཁ་ཤས་ང་ཚོའི་ནང་མ་གསལ་བ་དེ་འདྲ་འདི་ནང་གསལ་ཡོད་མདོག་ཁ་པོ་རེད། ཁོ་རང་གིས་འདི་གསུངས་སོང་། ད་གྲྭ་ཚང་ཆོས་འབྱུང་ནང་ལོགས་ལ་ཡ་ཟླ་བ་དྲུག་པ་བྲིས་བཞག་ཨ་ནི་ཕ་གི་ཡང་འདི་དེབ་གཞན་པ་ནང་ལོགས་ལ་ཡ་ཟླ་བ་བདུན་པ་བྲིས་བཞག་ཨ་ནི་ག་རེ་རྩ་འཛིན་བྱེད་དགོས་ན། ཨ་ནི་ཁོ་རང་ཡང་དེ་ནས་ཞུ་གི་ནང་ཡོད་དུས་ཙམ་པ་ལ་ཡ། ཨ་ནི་ངེད་ཀྱིས་ད་ཞུ་ཡས་བྱུང་། ད་རྩ་བའི་མ་མཐུན་པ་ཏོག་ཙམ་ཡོད་པ་ཡིན་ན་ ཆོས་འབྱུང་ནང་ཞིབ་ག་ས་བཙན་འཛིན་བྱས་པ་ཡིན་ན་འདི་རྒན་པ་མང་པོ་ཡོད་ཡོད་སྐབས་ལ་ཡ་ཞུ་དག་བཏང་། ཨ་ནི་ཅིག་ད་ང་ཚོ་ཡང་དགའ་ལྡན་ཕོ་བྲང་རེད་ཡ། སྐྱབས་མགོན་རིན་པོ་ཆེ་སྤྱན་འབུལ་ཞུས་མང་པོ་ཅིག་ལ་ཡ་གོ་བསྡུར་བྱས་ག་འདྲ་བྲིས་བཞག་པ་ཆགས་བསྡད་ཡོད། འདི་བཙན་འཛིན་བྱས་ན་ཡག་པོ་ཡོད་རེད། ཡིན་པ་ཡིན་ན་ཡང་ད་ང་ཚོ་ད་ལྟ་མ་གི་གྲྭ་ཚང་ལ་ཡ་ད་བོད་ནས་གདན་འདྲེན་ཞུ་མཁན་སྐབས་ལ་ཡོད་བསྡད་པའི་གི་ད་སྐུ་ཞབས་དགུང་ལོ་ད་པཎ་ཆེན་སྐྱབས་མགོན་རིན་པོ་ཆེ་དང་ན་མཉམ་རེད། 89 ཁོ་རང་ཡོད་རེད། ཨ་ནི་ངས་ཁོ་རང་ལ་ཡ་ཞལ་པར་ཕུལ་དགོས་ཞུས་ཡིན། ཞལ་པར་ཕུལ་དུས་ཙམ་པ་ལ་ཡ་ལོ་དེ་ལ་ཡ་ཨ་ནི་ཟླ་བ་བོད་ཟླ་དྲུག་པ་ཉེ་ཚེས་བྱུང་བ་རེད། བོད་ཟླ་དྲུག་པ་ཕྱི་མ་འདི་ལ་གདན་འདྲེན་ཞུས་པ་རེད། ཁོ་རང་འདི་གསུངས་སོང་། འདི་གསུངས་དུས་ཙམ་པ་ལ་ཡ་ཨ་ནི་ངས་ཀྱི་ཨོ་ད་ཏག་ཏག་རེད། ད་ཅིག་ཁོ་རང་བྲིས་པའི་སྐབས་ལ་ཡ་བོད་ཟླ་དྲུག་པ་ཉེ་བ་འདི་ད་བོད་ཟླ་ག་ས་འདི་ལ་ཡ་ག་འདྲ་ཅིག་ཟླ་བ་བདུན་པ་རེད། དགོངས་བཞག་ཡག་པོ་ཞེ་དྲག་བཞག་ཡང་ང་ཚོ་ལོ་རྒྱུས་འདི་ཨ་ནི་འདུག་བྱས་ནས་མར་ཙུམ་ལ་ཕེབས། ཨ་ནི་ཙུམ་ལ་ཕེབས་པའི་གི་ལོ་མཇུག་འདི་ལ་ཡ་ང་ཚོ་རྡོ་རྗེ་གདན་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་འདི་ཡོད་ས་རེད། བཀའ་ཆོས་དེ་འདྲ་བྱས་བྱས་ཨ་ནི་50 59 ཁ་ད་60 ལོ་འགོ་འདི་ལ་ཡ་ང་ཚོ་སྐུ་ཞབས་རྒན་པ་ཁ་ཤས་ཤིག་མར་བཅར་བྱས། ཨ་ནི་ཇོ་བོ་ད་མར་གདན་འདྲེན་ད་ཙུམ་བོད་ཕྱི་ལོགས་ལ་གདན་འདྲེན་ཞུས་གྲུབ་ཡོད། ཨ་ནི་ག་འདྲ་གནང་ན་ཡག་ས་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་ཐུགས་ཐག་སྐྱོན་རོགས་ཞུས་སྐབས་ལ་སྐྱབས་མགོན་རིན་པོ་ཆེ་ནས་ད་ད་ལྟའི་ཆ་ལ་ཕེབས་པ་འདི་བཟང་པོ་བབས་ཀྱི་མི་འདུག་ཨ་ནི་མ་འོངས་པ་ཨ་ནི་ཕེབས་དང་མ་ཕེབས་ད་ང་ཚོ་མར་ཅིག་རྡ་རམ་ས་ལ་མར་ག་ཚོད་རེད། ཙུམ་མར་ཡོང་བའི་སྐབས་ལ་ཡ་ཞེ་དྲག་གི་འཕྲང་ལམ་འགག་སྒོ་མང་པོ་བརྒྱུད་དགོས་ཀྱི་ཡོད་རེད། ད་དཀའ་ངལ་ཆེན་པོ་ཞེ་པོ་རེད། རྒྱ་གར་ལ་ཡོང་བའི་སྐབས་ལ་སྐབས་དེ་དུས་མཐུན་རྐྱེན་སྐྱོ་བོ་རེད། ཨ་ནི་གནམ་གཤིས་ཀྱི་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ད་ལྟ་མ་ཞུས་ན་བཟང་ས་རེད། ཨ་ནི་མ་འོངས་པ་ཅིག་གནས་ཚུལ་ག་རེ་གནང་དགོས་ཀྱི་ཡོད་མེད་རྫོང་དགའ་ཆོས་སྡེ་རང་གིས་གང་ལྟར་ཅིག་ཇོ་བོ་འདི་བཟང་པོའི་སྐུ་མདུན་ལ་ཡ་ཨ་ནི་འདུག་བྱས་ནས་ཟན་བརྟག་དེ་ནི་ཐག་གཅོད་བྱེད་ཤོག་འདི་བྱས་ནས་པཎ་ཆེན་67བར་དུ་ཟན་བརྟག་ལ་ཁྱོན་ནས་བབས་མི་འདུག་ཨ་ནི་ཙུམ་ལ་ཡ་ད་ཅིག་ཙུམ་ལ་ཡ་དགོན་པ་པཎ་ཆེན་ཆེ་ཁག་གཉིས་བྱས། ཨ་ནི་ཡང་ཅིག་མཚམས་མཚམས་ཉེན་ཁ་ཡོད་དུས་ཙམ་པ་ལ་ཡ་གི་དགོན་པ་ལུང་དྲང་ཟེར་ཞིག་ན་ནི་ས་ཆ་ཁུག་པོ་ཞིག་ལ་ཡ་འོ་དེ་ལ་ཡ་གདན་འདྲེན་ཞུས་ནས་ཞུ་གི་རེད། དེ་པཎ་ཆེན་ང་ཚོ་གྲྭ་ཚང་ཆོས་འབྱུང་ནང་ལ་བྲིས་མི་འདུག་ད་ཉིན་ང་ཚོ་རྒན་ཅིག་གཤེགས་སོང་། ཁོ་རང་གིས་ང་ལ་འདི་གསུངས་སོང་ཨ། དགོན་པ་ལུང་དྲང་ཟེར་ད་དེ་ས་ཆ་དབེན་པོ་ཞེ་པོ་ཞིག་ཡོད་ས་རེད། ཨ་ནི་67ལོ་དེ་ལ་ཡ་ཨ་ནི་ཟན་བརྟག་བསྡུས་སྐབས་ལ་ཡ་ཟན་བརྟག་ལ་བབས་བྱས། ཨ་ནི་ཡང་ཙུམ་ལ་ཡ་ཁོ་རང་ཚོ་མི་མང་ཚོ་ལ་ཡ་ད་གང་ལྟར་ནུབ་རི་མི་མང་ཚོ་གིས་ཨ་ནི་ཕྱག་མཆོད་འབུལ་བྱས་ལ་ཁྱུག་ཙམ་ཅིག་གདན་འདྲེན་ཞུ་གི་འདུག་ཟེར་ནས་ཁོ་རང་ཚོས་ད་གང་ལྟར་ཕ་ནས་འདི་བྱས། ཨ་ནི་ཅིག་ཙུམ་ལ་ཡ་ཁོ་རང་ཚོ་འདུག་ཞུས། ཨ་ནི་ནུབ་རི་ལ་གདན་འདྲེན་ཞུས། ནུབ་རི་ལ་ཕལ་ཆེར་ཟླ་བ་གསུམ་བཞུགས། ཨ་ནི་ཅིག་དེའི་རིང་ལ་ཡ་ད་ཕྱག་མཆོད་འབུལ་དེ་གའི་མི་མང་ཅང་ད་སྤྱིར་བཏང་གི་ཙུམ་དང་ནུབ་རི་དང་གློ་དང་དེ་གའི་གྲས་དེ་དེ་སྔ་ནས་འཕགས་པ་ལ་ཡ་ཕྱག་མཆོད་འབུལ་ད་བྱེད་མཁན་ཡིན་པ་དེ་ང་ཚོའི་གི་ཡང་ད་གསེར་བྲིས་དཀར་ཆག་གསལ་བའི་མེ་ལོང་ཟེར་ཞིག་ཤོག་གུ་པཎ་ཆེན་བོད་ཤོག་པོད་ག་ས་ཤོག་50 ང་གྲངས་ཞིག་ཡོད་བསྡད་པ་ཞིག་འདུག་ད་འདི་ནང་འདིའི་དཔེ་རྒྱུན་འདི་སྤྱིར་བཏང་དཀོན་པོ་རེད་ཤག་འདི་ང་ཚོ་དེ་ད་ཅིག་བསྐྱར་གསོ་བྱས་བྱས་འདུག་སེ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡ་འོ་འདི་ནང་ལོགས་གསལ་བསྡད་ཀྱི་འདུག་ཨ་ནི་ཕ་གི་ནུབ་རི་ནས་ཕར་ཨ་ནི་ཟླ་བ་གསུམ་རྗེས་ལ་ཡ་ཨ་ནི་གློ་ལ་ཡ་གདན་འདྲེན་ཞུས། ཨ་ནི་གློ་ལ་ཡ་ད་གང་ལྟར་ཅིག་ག་ལ་ག་ཙམ་ཞུས་རྗེས་ལ་ཡ་ཟླ་བ་ཁ་ཤས་ཞུས་རྗེས་ལ་ཡ་ཨ་ནི་ཡང་ད་ང་ཚོ་སྤོག་དེ་དུས་ད་ང་ཚོ་ཅིག་གློ་བསྟན་སྲུང་དྭང་བླངས་དམག་མི་ཁོ་རང་ཚོ་གི་ད་གང་ལྟར་ཅིག་འགོ་ཁྲིད་མཁན་ང་ཚོ་འདི་ཡོད་རེད་བ། འབའ་བ་ཡེ་ཤེས། རྒན་འབའ་བ་ཡེ་ཤེས་ལགས་འདུག་སེ་མཇལ་འཕྲད་བྱུང་། ཨ་ནི་ང་ཚོ་གྲྭ་ཚང་རྒན་པ་དང་འདུག་སེ་གོ་བསྡུར་བྱས་བྱས་ཇོ་བོ་མར་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་དམ་རྟེན་ལ་ཡ་གདན་འདྲེན་ཞུ་ཡའི་ཐོག་ལ་ཡ་འདུག་སེ་ནས་བཀའ་མོལ་གནང་། ཨ་ནི་འདུག་སེ་ནས་ད་དེ་ཡང་སངས་རྒྱས་བྱས་བྱས་ཨ་ནི་ག་འདྲས་གདན་འདྲེན་ཞུ་གི་ད་སྐབས་དེ་དུས་བལ་ཡུལ་གཞུང་གིས་འཕྲོག་ཡའི་ཉེན་ཁ་གཅིག་བྱས། ཨ་ནི་གློ་མི་མང་གི་ཐོག་ནས་ཕ་གིའི་རྫོང་དགའ་ཆོས་སྡེ་ཕ་གིའི་བཞུགས་རོགས་བྱས་ཟེར་ནས་ཁོ་རང་ཚོ་བཞུགས་ས་དང་འདི་གའི་ཚང་མ་ལ་མཐུན་རྐྱེན་སྦྱར་གྱི་འདུག་ཟེར་ནས་གསུངས་ཡོད་པ་ཡིན་དུས། ཨ་ནི་གྲྭ་ཚང་གི་རྒན་པ་ཚོས་ཀྱིས་འདུག་སེ་ནས་གནང་བཞག་ག་སོ་རེད། རྒན་ཆ་ལས་གོ་བསྡུར་ཞུས། རྒན་གྱི་ངོས་ནས་ག་འདྲ་མར་གདན་འདྲེན་ཞུ་ཡའི་མཚམས་སླེབས་སྐབས་ལ་ཡ། ཨ་ནི་ང་ཚོ་ད་རེས་ཁ་སང་ད་དགོན་པ་དེ་དེ་ལ་ཡོད་རེད་ག་སོ་རེད། སྤོག་ར་བཀྲ་ཤིས་གླིང་གཞིས་ཆགས་ལ་ཡ་དེ་ལ་ཁོ་རང་ཚོ་ལ་ཡ་ཇོ་བོ་འོ་དི་བཟང་པོ་དང་སྐུ་ཚེ་མཉམ་པའི་གི་གཅིག་རེད། ད་མཚན་གཅིག་པ་རེད་ཤག་ལོ་ཀི་ཤྲཱི་དང་འོ་དི་བཟང་པོ་ཟེར་ཙན་དན་ལས་གྲུབ་པའི་ཇོ་བོ་གཉིས་ཤིག་འདུག་ཨ་ནི་འདི་གི་ག་འདྲ་སྐུ་འདི་ཨ་ནི་རྒན་འབའ་བ་ཡེ་ཤེས་ཀྱིས་ཁོ་ཚོའི་རྩ་ནས་གཡར། ད་དེ་དུས་ཁོ་རང་ཚོ་སྐུ་ཞབས་ཚོ་ད་ཅིག་ཁ་དྲོ་ཞིག་འཐོར། ཨ་ནི་ཁ་ཤས་ཡོད་བསྡད་པ་འདི་གའི་གྲས་དེ་ཡ་གི་ལ་ཡ་གློ་སྒྲིག་འཛུགས་ཀྱི་མཆོད་གནས་བཟོ་འདྲ་ཅིག་བྱས། ཨ་ནི་གློ་སྒྲིག་འཛུགས་ཀྱི་དེ་ཚོ་ཁོ་ཚོ་ལ་ཡ་ཕོགས་འདྲ་ཅིག་རྒྱག་བྱས་འདུག་བྱས་ནས་བཞུགས་ཤག་ད་ཁོ་རང་ཚོ་ཡང་སྐུ་གསུང་ཐུགས་རྟེན་ཞེ་དྲག་མང་པོ་ཡོད་བསྡད་པའི་གི་དགོན་པ་ཆགས་འདུག་ད་ཁོ་རང་ཚོའི་ཇོ་བོ་དེ་འདུག་བྱས་ནས་རྒན་འབའ་བ་ཡེ་ཤེས་ཀྱིས་འདུག་བྱས་ནས་ཨ་ནི་དེ་ལ་ཡ་ཞལ་རས་ཏོག་ཙམ་འདྲ་གི་ཡོད་མ་རེད། ཨ་ནི་ང་ཚོ་ད་རྒན་སྟོབས་རྒྱལ་ལགས་ད་ཁ་སང་ཉེ་ཆར་གཤེགས་པ་རེད། འདི་བྱས་ཨ་ནི་ང་ཚོ་སྡེ་པ་རིག་འཛིན་ཞུ་ཡས་ཤིག་ཁོ་རང་ད་ཕྱག་བཟོ་ལག་རྩལ་ཡག་མོ་ཡོད་ས་རེད། ཁོ་རང་གིས་བཞེངས། ཨ་ནི་ཁོང་ཚོ་ཕྱག་རོགས་གནང་བྱས་ཨ་ནི་འབག་ཅིག་བཞེངས། ཨ་ནི་ང་ཚོ་ཇོ་བོ་འོ་དི་བཟང་པོའི་གི་པྲོག་ཞུ་འདི་དེ་ལ་ཕུལ། ཨ་ནི་ན་བཟའ་ཅིག་དེ་ལ་ཕུལ་བྱས་འདི་གའི་གྲས་དེ་ད་ལྟ་བལ་ཡུལ་སྤོག་ར་བཀྲ་ཤིས་གླིང་དགོན་པར་ད་ལྟ་བཞུགས་ཤག་ང་ད་ཉིན་དེབ་བྲིས་ཡོད་སྐབས་འདི་གའི་ངས་གལ་ཆེ་དོན་ཆེན་འདྲ་ཞིག་མཐོང་བྱས་ཁོ་རང་ཚོར་འདི་གའི་གྲས་དེ་ལོ་རྒྱུས་ཀྱི་གནད་འགག་རེད་ད་ཟེར་ནས། ངེད་ཀྱིས་ཡང་ད་དེབ་དེ་གི་རྐུབ་དེ་ལ་པར་གྱི་ནང་ལ་དེ་བཀོད་བཞག་ཡོད། དེ་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་དྲན་སོང་། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་གསང་སྟབས་ཀྱི་ཐོག་ནས་ཨ་ནི་ཇོ་བོ་འོ་དི་བཟང་པོ་མར་གདན་དྲངས། ཨ་ནི་འདིའི་ཚབ་ལ་ཡ་ག་འདྲ་འདུག་སེ་བསྒྲིགས་ནས་ཨ་ནི་བསྒྲིགས་བྱས་ད་67། འདུག་བྱས་ནས་ང་ཚོ་དེ་ལ་ཡ་ད་གང་ལྟར་དེའི་ལོ་དེ་གི་ད་གང་ལྟར་ཅིག་ང་ཚོ་རྒྱ་གར་བོད་ཟླ་བདུན་པའི་ད་བོད་ཟླ་བཞི་པའི་ནང་ལོགས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་གསར་པ་ཨ་ཤྲ་མ་ལ་ཡ་འདུག་སེ་གདན་དྲངས་བྱས་བྱས་འདུག་བྱས་ནས་དུས་ད་ལྟ་བར་དུ་ད་ང་ཚོ་ལོ་རྒྱུས་སྙིང་བསྡུས་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་གང་ལྟར་ང་ཚོ་ངས་འདི་ཞུས་བསྡད་ཞུ་ར་བ།